སྤྱི་ཟུར་བློ་བཟང་ཡེ་ཤེས་ལགས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དུ་འདེམས་ཐོན་བྱུང་བ་བཞིན། ཟླ་བ་འདིའི་ཚེས་7ཉིན་བཅའ་ཁྲིམས་དགོངས་དོན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མདུན་དུ་ལས་འཁུར་དམ་བཅའ་ཕུལ་གནང་སོང་། ལས་འཁུར་དམ་བཅའ་ཕུལ་བའི་རྗེས་སུ་གསར་འགོད་པས་ཁོང་ལ་ཁོང་གིས་དེ་སྔ་སྤྱི་འཐུས་དང་ས་གནས་འགོ་འཛིན་གྱི་ལས་འཁུར་སྣ་ཚོགས་ཤིག་བཞེས་མྱོང་ཡོད་པ་ལས་མ་འདྲ་བར། འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱི་ལས་འགན་དེ་ལྗིད་པོ་ཡོད་པ་དེར་འགན་འཁུར་གྲ་སྒྲིག་གང་ཡོད་མེད་སྐོར་བཅར་འདྲི་ཞུས་པར། ད་དམངས་གཙོའི་ལམ་ལུགས་ནང་ལོགས་ལ་ཡ་ད་ད་ལྟའི་ཅིག་འོས་བསྡུ་འདི་ད་ཆ་ཤས་ཆེ་ཤོས་བྱས་པ་ཞིག་འགན་ཆེ་ཤོས་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་རང་འདྲ་བོ་བྱས་ན་ད་རེས་འོས་བསྡུ་འགན་འཛིན་དེ་ལ་ཡ་འགན་ལེན་པ་དེ་དངོས་གནས་རྩ་ཆེན་པོ་ཞེ་པོ་ཅིག་ལ་ཡང་ངོས་འཛིན་ཞུས་བསྡད་ཀྱི་ཡོད། ཨ་ནི་ང་རང་ངོས་ནས་ད་རེས་དམ་བཅའ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་སོ་སོའི་ནུས་པ་གང་སྤུངས་སྤུངས་ཅིག་བྱེད་ཡ་གི་འཆར་གཞི་ཡོད། དམ་བཅའ་ཕུལ་ཡིན་ཞུ་ཡ་ཡིན། ད་མ་འོངས་པ་ཕྱག་ལས་ག་འདྲ་གནང་དགོས་མིན་འདི་ད་ད་ལྟ་ང་འདྲ་བོ་བྱས་ན་འོས་བསྡུ་འདི་སྒང་ལ་ཡ་ད་ཐེངས་མ་དང་པོ་འདྲ་བོ་ཞིག་འདུག་ཆགས་བསྡད་ཡོད་རེད། ག་ལ་ག་ཙམ་ཅིག་གནས་ཚུལ་མགོ་ཚོས་ཀྱི་ཡོད་རེད། དེ་ཡིན་ནའི་ད་ཞིབ་ཕྲ་ཨ་ནི་བཅའ་ཁྲིམས་ལ་བསྐུར་བའི་འགན་རེད། ད་ག་ནང་བཞིན་གྱི་གྲོས་ཚོགས་ནས་གཏན་ལ་ཕབ་པའི་འོས་བསྡུ་གི་སྒྲིག་གཞི་ཁག་དེ་ཚོ་བསྐྱར་ལོག་བྱས། ཨ་ནི་རྒན་པ་ཚོ་ནས་ལམ་སྟོན་ཞུ་ཡ་རེད། ཨ་ནི་ད་ལྟའི་ཆ་ལ་འགྱུར་བ་ག་རེ་ག་རེ་འགྲོ་འདུག་མ་འོངས་པ་ཨ་ནི་ཅིག་ཚད་ལྡན་གྱི་འོས་བསྡུ་ཡོང་ཡ་ལ་ཡ་ཨ་ནི་ག་རེ་ག་རེ་འགན་ཡོང་གི་འདུག་ཨ་ནི་མང་ཚོགས་ནས་ཆ་ཤས་ལེན་ཡ་རེད། ཨ་ནི་འོས་བསྡུ་དབུས་གཅིག་པོ་མ་རེད། ས་གནས་འོས་བསྡུ་ལྷན་ཁང་ཁག་ཡོད་རེད། འདི་ཚོ་ལ་ཡང་འབྲེལ་བ་མུ་མཐུད་ནས་གནང་ཡ་དང་། ཨ་ནི་ཚགས་ཚུད་པོ་ཡོང་ཡ་ལ་ཡ་སོ་སོ་ངོས་ནས་ཅིག་དམ་བཅའ་བརྟན་པོ་ཡིན་ཞུ་ཡ་ཡིན། དབུས་འོས་བསྡུ་ལས་ཁང་གི་འགན་དབང་ནི་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་4པའི་ནང་གསལ་ལྟར། སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་རྣམས་དང་ཚོགས་གཙོ་ཚོགས་གཞོན། ས་གནས་འཐུས་མི་དང་ཚོགས་གཙོ་ཚོགས་གཞོན། ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས། ས་གནས་འོས་བསྡུའི་ཚོགས་མི་དང་ཟུར་དཔང་། ས་གནས་རང་བདེན་ཚོགས་ཆུང་གི་འོས་བསྡུ་དང་ལས་དོན་གལ་ཆེ་མང་མོས་འོས་བསྡུ་བཅས་ཀྱིས་མཚོན། འཆར་འཕར་གཞུང་འབྲེལ་འོས་བསྡུའི་ལས་དོན་ཐམས་ཅད་ལ་ཁྱབ་པ་ཡིན་ཞེས་གསལ་བའི་དགོངས་དོན་གྱིས་འགན་དབང་ཆ་ཚང་ཡོད་པ་རེད། སྐབས་དེར་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མི་ཚུལ་ཁྲིམས་རྡོ་རྗེ་ལགས་ནས་ཀྱང་ལས་འཁུར་དམ་བཅའ་ཕུལ་གནང་ཡོད་པ་རེད།